ཨོ་ལགས་སོ། ད་ང་ཚོ་འཛིན་གྲྭ་འདིའི་ནང་ལོགས་ལ་མཉམ་ཞུགས་གནང་བའི་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། དེ་ནས་ད་ང་ཚོ་སྐབས་སུ་བབ་པ་ག་རེ་འགྲོ་གི་ཡོད་རེད་ཟེར་དུས་སྒང་ལ། ང་ཚོ་ཀུན་འབྱུང་བདེན་པའི་སྐོར་དུ་འགྲོ་གི་ཡོད་རེད། ད་ཀུན་འབྱུང་བདེན་པ་དེ་ལ་ཡང་ཨ་ནི་ཁོ་ངོ་བོ་དང་དབྱེ་བ་དང་རྣམ་པ་ཟེར་ནས་དེ་འདྲའི་མང་པོ་ཡོད་པའི་ནང་ནས་ངོ་བོ་དེ་འགྲོ་ཚར་བ་རེད། ཨ་ནི་དབྱེ་བ་དེ་ལ་ཡང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར་ནས་སྡེ་ཚན་གཉིས་ཀྱི་ནང་ནས་ད་ལྟ་ང་ཚོ་སྐབས་སུ་བབ་པ་དེ་ལས་ཀྱི་ཀུན་འབྱུང་ནང་ལ་འགྲོ་གི་ཡོད་རེད། ད་ལས་ཀྱི་ཀུན་འབྱུང་ཟེར་ཡ་དེ་གི་ཐོག་ནས་ང་ཚོ་ག་རེ་འགྲོ་ཡོད་རེད་ཟེར་དུས་སྒང་ལ། ད་སྤྱིར་བཏང་གི་ཆ་ནས་ལས་ཟེར་ཡ་དེ་ག་རེ་ཡིན་མིན་དང་། དེ་ལ་དབྱེ་བ་ག་རེ་ཡོད་མེད། འོ་ད་དེ་འདྲའི་སྐོར་དེ་ཡང་ང་ཚོ་རྣམ་པ་ཚོ་ལ་ཡ་ཅིག་རི་མོ་དང་བཅས་པ་ཐོག་ནས་བསྡུས་བསྡུས་ཅིག་ཞུས་ཟིན་པ་དེ་འདྲ་རེད། དེ་ནས་ད་འདི་སྔོན་གྱི་ད་འཛིན་གྲྭ་ཐེངས་མ་གཉིས་ཚོ་ཚོ་ལ་ང་ཚོ་ག་རེ་ཞུས་ཡོད་རེད་ཟེར་ཏེ། ད་ལས་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ལོགས་ལ་ག་རེ་ག་རེ་ག་འདྲ་གསུངས་ཡོད་མེད། ད་ག་ནང་བཞིན་གྱི་དེའི་རྗེས་འཇུག་གི་དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་སོགས་པ། འོ་ད་དེ་འདྲའི་དང་། འོ་དེ་འདྲའི་གི་གསུང་གི་ནང་ལོགས་ལ་ག་རེ་ཡོད་མེད་ཀྱི་སྐོར་ད་ཅིག་ལས་ཟེར་ཡ་དེ་ད་ག་ཚོད་ཅིག་ཁུངས་མེད་ལུང་མེད་མ་ཡིན་པ་སངས་རྒྱས་ཀྱི་ལུང་གི་ནང་ལོགས་ལ་ཡིན་ན་གལ་ཆེན་པོ་ཅིག་ནས་གསུང་གི་ཡོད་རེད་ཟེར་ནས། ད་ང་ཚོ་འོ་དེ་འདྲ་ཅིག་རྣམ་པ་ཚོ་ལ་ཞུ་བཞིན་པ་དེ་འདྲ་ཡིན། ད་དེ་འདྲ་ཡིན་སོང་ཙང་དེ་རིང་སྐབས་སུ་བབ་པ་ད་འདི་ནས་མར་ཡང་ཁུངས་ལུང་ཁ་ཤས་ཅིག་ཞུ་ཡ་དེ་འདྲ་ཡིན། ད་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ་རྣམ་པ་ཚོ་ལ་དེ་ཞུ་ཡ་དེ་འདི་རེད། ད་དཔེར་ན་བྱང་ཆུབ་ལམ་རིམ་ཆེན་མོ་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་སྒང་། ད་སྤྱིར་བཏང་གི་ཆ་ནས་འདི་ལས་མ་བྱས་པ་དང་མི་འཕྲད། ལས་བྱས་པ་ཆུད་མི་ཟ་བ་ཟེར་ཡ་དེ་གི་ཚིག་འདི་ད་དཔེ་ལ་ག་ས་ག་བ་མཐོང་གི་ཡོད་རེད། ལས་མ་བྱས་པ་དང་མི་འཕྲད་པ་ནི་ཟེར། ད་དོན་དག་དེ་དང་པོ་དེ་ལས་མ་བྱས་པ་དང་མི་འཕྲད་པ་ནི་ཟེར། ད་འདི་ག་རེ་ལབ་ཡོད་རེད། སོ་སོ་གི་དགེ་མི་དགེ་ཡི་ལས་མ་བསགས་པ་ཡིན་ན། ལས་ཀ་ཅིག་མ་བྱས་པ་ཡིན་ན། དེའི་གི་རྣམ་སྨིན་གྱི་འབྲས་བུ་དེ་མྱོང་དགོས་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། འོ་འདི་རེད་ད། ཁ་ཅིག་ཁ་ཅིག་གི་མི་གཞན་དག་ཅིག་གི་ལས་བསགས་ནས་དེ་དཔེ་དེ་ཡུལ་ལུང་ཚང་མ་གི་ཅིག་མྱོང་གི་བྱེད་ཀྱི་རེད་ཟེར་ནས་དེ་འདྲ་ཡང་གསུང་མཁན་འདུག་ཨ། ཡིན་ན་དེ་ད་དེ་མྱོང་གི་བྱེད་དགོས་པ་ན་ད་ལུང་འདི་ཚོ་དང་དེ་ནས་འགལ་འགྲོ་གི་ཡོད་རེད་བ། ལས་མ་བྱས་པ་དང་མི་འཕྲད་ཟེར་དུས་སྒང་ལ་སོ་སོས་དེ་འདྲ་གི་ལས་ཅིག་བསགས་མེད་པ་ཡིན་ན་དེ་གི་རྣམ་སྨིན་དེ་མྱོང་དགོས་ཡ་ཡོད་མ་རེད། དེ་རེད། ད་དེ་ག་རེ་རེད་ཟེར་དུས་འདི། བདེ་སྡུག་མྱོང་བའི་རྒྱུར་གྱུར་པའི་ལས་མ་བསགས་ན། དེ་ད་ག་རང་རེད་དོ། བདེ་བ་དང་སྡུག་བསྔལ། བདེ་བའི་རྒྱུ་ག་རེ་རེད། དགེ་བ་རེད། སྡུག་བསྔལ་གྱི་རྒྱུ་ག་རེ་རེད། མི་དགེ་བ་རེད། དེ་གཉིས་པོ་དེ་སོ་སོ་གི་བསགས་མེད་པ་ཡིན་ན། སྐྱེ་བ་ད་ལྟ་ཡིན་ན་རེད། སྐྱེ་བ་སྔ་མ་རྣམས་སུ་ཡིན་ན་རེད། སྐྱེ་བ་རྗེས་མ་རྣམས་སུ་ཡིན་ན། སོ་སོ་གི་དེ་འདྲའི་བསགས་མེད་པ་ཡིན་ན། ལས་དེ་ཡི་འབྲས་བུ་དེ་སོ་སོ་གི་མྱོང་དགོས་ཡོད་མ་རེད་ཟེར། དེ་དོན་དུ་བདེ་སྡུག་མྱོང་བའི་རྒྱུར་གྱུར་པའི་ལས་མ་བསགས་ན། ལས་དེ་ཡི་འབྲས་བུ་བདེ་སྡུག་དེ་ནི་མི་མྱོང་བ་སྟེ། ད་ག་རང་རེད། རང་རང་སོ་སོ་གི་དེ་འདྲའི་གི་དགེ་སྡིག་གི་ལས་བསགས་མེད་པ་ཡིན་ན། དེའི་གི་རྣམ་སྨིན་དེ་དེ་ནམ་ཡང་མྱོང་དགོས་ཀྱི་མ་རེད། མྱོང་དགོས་ཀྱི་མ་རེད་བ། སོ་སོ་གི་ཁོ་ལས་དེ་འདྲ་ཅིག་བྱས་ཡོད་མ་རེད་བ། སྟོན་པས་ཟེར། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟེར། ཚོགས་གྲངས་མེད་པ་བསགས་པའི་འབྲས་བུ་ལ་སྤྱོད་པ་རྣམས་ཀྱིས་ཀྱང་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཚོགས་གྲངས་མེད་པ། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་པའི་ཐོག་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད། དེ་མངོན་པར་རྫོགས་པར་སངས་རྒྱས་ནས་ང་ཚོ་གི་དེའི་གསུང་ལ་ཡང་ལོངས་སྤྱོད་ཀྱི་ཡོད་རེད། གསུང་ལ་ཡང་སློབ་སྦྱོང་བྱེད་དགོས་རེད། དེ་གི་གསུང་ལ་སོགས་པ་གསུང་རབ་དེ་ཚོ་ལ་ང་ཚོ་ལོངས་སྤྱོད་པའི་སྐབས་ལ་ཡང་། དེ་ལ་རེ་བ་སློབ་སྦྱོང་བྱེད་པའི་སྐབས་ལ་ཡིན་ན་ཡང་ཟེར་བ་རེད། ད་དོན་དག་དེ་ཡི་རྒྱུ་ཐམས་ཅད་བསགས་མི་དགོས་ཀྱང་ཆ་གཅིག་བསགས་དགོས་པ་ཡིན་ནོ་ཟེར། དེ་རེད། ད་ང་ཚོ་སངས་རྒྱས་ཀྱི་བསྟན་པ་ལ་མཇལ་ཁག་པོ་རེད། སངས་རྒྱས་ཀྱི་གསུང་ལ་ཡང་ཧ་ཅང་གི་འཕྲད་ཁག་པོ་རེད་ཟེར་ནས་ནམ་རྒྱུན་ཞུ་བསྡད་ཡ་དེ་ད་འདི་ཚོ་ལ་བརྟེན་ནས་ཡང་གོ་གི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་སོ་སོ་གི་ཅིག་གོ་ཡ་དང་ཐོས་ཡ་དང་དེ་ལ་ཡང་ཐོས་བསམ་བྱེད་པ་ལ་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཚོགས་བསགས་པ་ནང་བཞིན་གྱི་ང་ཚོ་བསགས་དགོས་མ་རེད་དེ། ཡིན་ན་ཡང་དེ་ལ་ཡང་དེ་འདྲའི་ཅིག་ཐོས་བསམ་སློབ་སྦྱོང་བྱས་བསྡད་མཁན་གྱི་མི་དེ་གི་དེའི་གི་ཆ་གཅིག་ངེས་པར་དུ་བསགས་མཁན། བསོད་ནམས་བསགས་མཁན་ཅིག་དགོས་ཀྱི་རེད། འོ་དེ་འདྲ་ཡིན་སོང་ཙང་དངོས་གནས་དྲང་ནས་ད་ལྟ་གཞི་ཚིག་དེ་འདྲ་འདུག་དངོས་གནས་དྲང་ནས་ང་རང་ཚོ་བོད་ལ་སྐྱེ་བ་དེ་ང་བསོད་ནམས་ཆེན་པོ་རེད། སྐྱེ་བ་རྗེས་མ་ཡིན་ན་ཡང་བོད་ལ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་དེ་འདྲའི་གཞི་ཚིག་གི་ནང་ལོགས་ལ་དེ་འདྲའི་སྨོན་ལམ་རྒྱག་གི་འདུག་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ག་ཚོད་ང་ཚོ་ཅིག་བཞེས་སྒོ་འདྲ་བོ་དེ་འདྲ་མ་ཡིན་པ། དངོས་གནས་དྲང་གནས་ཅིག་དངོས་ཡོད་གནས་སྟངས་ཀྱི་སྐད་ཆ་དངོས་གནས་ཡིན་ས་ར། འོན་ཏེ། ད་ག་ནང་བཞིན་གྱི་དཔེར་ན་ང་རང་ཚོ་ཐུན་མོང་མ་ཡིན་པའི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། དངོས་གནས་དྲང་གནས་འཇིག་རྟེན་ཞི་བདེའི་དེད་དཔོན། ང་རང་ཚོ་བླ་མ་ཡིད་བཞིན་ནོར་བུ་ཁོང་རང་གི་ཡིན་པ་ཡིན་ན་ཡང་། ད་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་ལ་ཡ་ཅིག་དད་ཀྱི་ཡོད་མཁན་དང་། ད་ ད་སོ་སོ་ལ་ཡ་དེ་དངོས་གནས་དྲང་ནས་ཅིག་ངོ་ལྐོག་རྒྱབ་མདུན་མེད་པའི་ཐོག་ནས་སོ་སོ་ལ་ཡ་དེ་ནི་གི་འོ་དད་གུས་བྱེད་མཁན་གྱི་དེ་འདྲ་གི་རྗེས་འཇུག་དེ་ཚོ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ངས་རྗེས་སུ་འཛིན་གི་རེད། དེ་དཔེ་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་དུས་སྒང་ལ་ཡང་ཕྱོགས་གཅིག་ནས་ང་རང་ཚོ་དངོས་གནས་དྲང་ནས་ཅིག་དགའ་འོས་པ་ཅིག་འོ་དེ་འདྲ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་རེད། དེ་ག་ནང་བཞིན་གྱི་ང་རང་ཚོ་བོད་ལ་ཡ་ད་སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་ནས་ཆ་ལག་དང་བཅས་པ་ད་མ་ཚང་བ་མེད་པ་ཅིག་ད་འདི་གནས་སྐབས་ལ་ང་རང་ཚོ་བོད་ཀྱི་སྐད་དང་ཡི་གེ་གི་ཐོག་ལ་ཡོད་རེད། དེ་ཡོད་པ་དེ་ད་ང་རང་ཚོ་གི་རང་སྐད་རེད། ཁོ་ཡི་གེ་ཡང་ང་རང་ཚོ་ལ་ཡོད་རེད། འོ་འདི་ནི་ད་རང་རང་སོ་སོ་གི་དོ་སྣང་བྱེད་མ་བྱེད་ཟེར་ཡ་དེ་ད་རང་རང་སོ་སོ་ལ་ཐུག་གི་རེད་མ་གཏོགས་ཕྱིའི་ཆ་རྐྱེན་ཚང་མ་ད་ང་ཚོ་ལ་ཡང་ཚང་འདུག་དེ་སྐད་དང་ཡི་གེ་གི་ཐོག་ནས་ཡིན་ན་རེད། སངས་རྒྱས་ཀྱི་བསྟན་པ་དར་སྟངས་ཀྱི་ཕྱོགས་ནས་ཡིན་པ་ཡིན་ན། དེ་མ་སྟོན་མཁན་གྱི་དགེ་བའི་བཤེས་གཉེན་ཡིན་ན་ལག་མ་ཐོགས་པ་དེ་འདྲའི་ང་ཚོ་བོད་གངས་ཅན་ལ་ཡོད་དེ་རེད། ད་ཡིན་ན་ཡང་རང་རང་སོ་སོ་གི་དེ་ནས་བྱེད་མ་བྱེད་ཟེར་ཡ་དེ་ད་རང་རང་སོ་སོ་ལ་ཐུག་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡིན། ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུང་དགོས་ཡ་དེ་དེ་རེད། ཡ་ད་དེ་འདྲའི་ཅིག་རེད། འོ་འདི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡ་འོ་དེ་ནས་ལོངས་སྤྱོད་པའི་སྐབས་ལ་ཡ་དེ་བསོད་ནམས་ཆེན་པོ་ཅིག་མེད་ན་ཡང་ལོངས་སྤྱོད་ཐུབ་ཀྱི་མ་རེད་ཟེར་ཡ་དེ་རེད། འོ་འདི་ཡིན་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚོགས་བསགས་པ་ནང་བཞིན་དེ་འདྲའི་ཚོགས་རྒྱ་ཆེན་པོ་བསགས་མ་ཐུབ་པ་ཡིན་ན་ཡང་དེ་ཆ་གཅིག་ངེས་པར་དུ་བསགས་དགོས་ཀྱི་ཡོད་རེད་མ་གཏོགས་དེ་གསུང་ལ་ལོངས་སྤྱོད་ཐུབ་ཀྱི་མ་རེད་ཟེར་ཡ་དེ་རེད། ད་གཉིས་པ་དེ་ནམ་རྒྱུན་ག་རེ་ཟེར། ལས་བྱས་པ་ཆུད་མི་ཟ་བ། ད་གལ་སྲིད་ཉི་མའི་སོ་སོ་དགེ་བའི་ལསའམ་ཡང་ན་མི་དགེ་བའི་ལས་གང་ཡང་ཅིག་ག་འདྲ་ཅིག་བསགས་ཡོད་པ་ཡིན་ན་ཡང་། ད་དེ་ཆུད་ནས་ཆུད་ཟོས་སུ་འགྲོ་གི་མ་རེད། འཕྲོ་བརླག་འགྲོ་གི་མ་རེད། ད་ཡིན་ན་ཡང་ག་རེ་ཡོད་རེད་ཟེར་ཏེ་དེའི་བར་རིགས་ལ་སུ་དཔེར་ན་སོ་སོ་མི་དགེ་བའི་ལས་སྟོབས་ཆེན་པོ་ཅིག་བསགས། བསགས་ནས་དེ་ཕྱིས་སུ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་བཞག་པ་ཡིན་ན་ད་དམིགས་བསལ་རེད། ད་ག་ནང་བཞིན་གྱི་ང་རང་ཚོ་དགེ་བའི་ལས་སྟོབས་ཆེན་པོ་བསགས། དེ་བསགས་པ་གང་ཞིག་ལ་ཡང་སོ་སོ་ཁོང་ཁྲོ་ལ་སོགས་པའི་ཉོན་མོངས་ཤུགས་ཆེན་པོ་མངོན་དུ་གྱུར་སོང་པ་ཡིན་ན་ནི་ཡང་ཁོ་དེ་གི་འཇོམས་འགྲོ་གི་ཡོད་རེད་བ། ད་དེ་འདྲའི་ཅིག་དེའི་བར་རིགས་ལ་དེ་འདྲའི་མ་བྱུང་བ་དེ་འདྲ་ཡིན་པ་ཡིན་ན་ནི་ལས་དེ་དུས་ནམ་ཡང་འཕྲོ་བརླག་འགྲོ་གི་མ་རེད། ཁོ་རང་རང་བཞིན་གྱི་བར་རིགས་ཚེ་རྫོགས་འགྲོ་ཡ་འགྲོ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་པ་དེ་འདྲའི་ལས་བྱས་པ་ཆུད་མི་ཟ་བ་ནི། ལས་དགེ་བ་དང་མི་དགེ་བ་བྱས་པ་རྣམས་ཀྱིས་ཡིད་དུ་འོང་བ་དང་མི་འོང་བའི་འབྲས་བུ་འབྱིན་པ་སྟེ། དེ་ཁོ་ག་རེ་རེད་ཟེར། སོ་སོ་ལས་དགེ་བ་བྱས་པ་ཡིན་ན་དེའི་གི་རྣམ་སྨིན་གྱི་འབྲས་བུ་དེ་ལ་བདེ་བ་སྐྱེ་གི་རེད། འབྱིན་པ་ཟེར་ན་བདེ་བ་ཡོང་གི་རེད། མི་དགེ་བ་བྱས་ཡོད་པ་ཡིན་ན་དེའི་གི་རྣམ་སྨིན་དེ་ལ་ཡང་ཨ་ནི་སྡུག་བསྔལ་འབྱིན་པ་སྟེ་སོ་སོ་ལ་སྡུག་བསྔལ་དེ་སྐྱེ་གི་རེད། སྐྱེ་བ་སྟེ། ཁྱད་པར་འཕགས་བསྟོད་ཀྱི་ནང་ལོགས་ལ་ག་རེ་འདུག་ཟེར་དུས་སྒང་ལ་འདི། ཨ་ནི། བྲམ་ཟེ་རྣམས་ནི་དགེ་སྡིག་དང་། སྦྱིན་པ་ལེན་ཞིང་འཕོ་བར་སྨྲ། ད་བྲམ་ཟེ་དེ་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་སྒང་། གཅིག་ལས་དགེ་བ་དང་སྡིག་པ་ཟེར་ཡ་དེ་སོ་སོ་གི་བསགས་ཡོད་པ་ཡིན་ན་ཡང་ཡང་བར་རིགས་ཚེ་གཅིག་དཀོན་མཆོག་གི་བྱིན་གྱིས་འགྲོ་བའི་ལམ་ནས་དཔེ་དེ་ག་གཅིག་འཁྲུལ་འགྲོ་བ་དང་དེ་འདྲ་ལ་སོགས་པ་དེ་འདྲ་བྱས་ནས་དཔེ་དེ་ག་ཡང་གཙང་མ་གཙང་རྐྱང་མ་མེད་པ་བཟོ་བཞག་ཡ་འགྲོ་བ་དང་དེ་འདྲ་ལ་སོགས་པ་དེ་འདྲ་གི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ལུས་ལ་ཡང་དཀའ་སྡུག་ཧ་ཅང་གི་ཤུགས་ཆེན་པོ་བསྟན་པ་ཡིན་ན་ཡང་ཡང་ཅིག་སྡིག་པ་དག་འགྲོ་རེད་ཟེར་ཡ་འགྲོ་བ་ལ་སོགས་པ་ད་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད་བ། འོ་དེ། འོ་དེ་འདྲ་བཤད་ཀྱི་ཡོད་རེད། ཁྱོད་ཀྱིས་ཅི་ཆུད་མི་ཟ་དང་། ད་ཁྱོད་ཀྱིས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། བདག་གིས་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ་གསུང་གི་ཡོད་རེད། དེ་རེད། ཁྱོད་ཀྱིས་ཅི་ཆུད་མི་ཟ་དང་། མ་བྱས་པ་དང་འཕྲད་མེད་གསུང་། ད་ག་རང་རེད། ཁྱེད་རང་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ལས་མ་བྱས་པ་ཅིག་སོ་སོ་གིས་མྱོང་དགོས་ཡོད་མ་རེད། དེའི་རྣམ་སྨིན་དེ། ལས་བྱས་ཚར་སོང་པ་ཡིན་ན་དེ་གི་རྣམ་སྨིན་དེ་སོ་སོ་གི་ནམ་ཞིག་གི་ཚེ་ན་ངེས་པར་དུ་མྱོང་དགོས་ཀྱི་རེད་ཟེར་ཁྱེད་རང་གིས་དེ་གསུང་གི་ཡོད་རེད། ཅེས་དང་། ཏིང་ངེ་འཛིན་རྒྱལ་པོ་ལས་ཀྱང་ད་མདོ་ཁུངས་ཅིག་འདི་ག་རེ་རེད་ཟེར། ལམ་རིམ་ཆེན་མོ་ནང་ལ་ད་ག་རང་མ་དྲངས་བཞག་དེ་ངས་འདི་ནང་ལ་ཚུར་འོ་འདི་རྣམ་པ་ཚོ་ལ་ཞུ་དགོས་རེད། དེ་ཡང་བྱས་ནས་རེག་པར་མི་འགྱུར་མིན། ལས་དགེ་སྡིག་ག་འདྲ་ཅིག་སོ་སོ་གིས་བསགས་ཡོད་པ་ཡིན་ན་ཡང་། རེག་པར་མི་འགྱུར་མིན་ཟེར་དུས་སྒང་དེའི་གི་རྣམ་སྨིན་དེ་ནམ་ཞིག་གི་ཚེ་ལ་སོ་སོ་གིས་ངེས་པར་དུ་མྱོང་དགོས་ཀྱི་ཡོད་རེད། མ་མྱོང་ནས་འགྲོ་ས་ཡོད་མ་རེད། དེ་རེད། གཞན་གྱིས་བྱས་པ་ཚོར་བར་འགྱུར་བའང་མེད། གཞན་མི་གཞན་དག་ཅིག་གིས་ལས་བསགས་ནས་དེ་མི་གཞན་གང་དེ་དང་རྒྱུད་ཐ་དད་པའི་གང་ཟག་ཅིག་གིས་ལས་དེའི་རྣམ་སྨིན་དེ་མྱོང་བ་ཡོད་མ་རེད། དཔེར་ན་བཀྲ་ཤིས་ཀྱིས་ལས་བསགས་ནས་ལས་དེའི་གི་རྣམ་སྨིན་དེ་དོན་གྲུབ་ཀྱིས་མྱོང་ཡ་དེ་འདྲ་བོ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། ག་རེ་ཟེར་ཁོ་རང་གཉིས་གང་ཟག་རྒྱུད་ཐ་དད་པ་རེད་བ། ཁོ་བསགས་མཁན་དེ་བཀྲ་ཤིས་ཡིན་སོང་ཙང་བཀྲ་ཤིས་ཀྱིས་བསགས་པ་དེ་ནམ་ཞིག་གི་ཚེ་ན་ཁོ་རང་གི་དེ་ལས་དེའི་རྣམ་སྨིན་དེ་བཀྲ་ཤིས་ཀྱིས་མྱོང་དགོས་མྱོང་མཁན་བྱེད་ཀྱི་རེད་མ་གཏོགས་བཀྲ་ཤིས་ཀྱིས་བསགས་ནས་དེ་དང་རྒྱུད་ཐ་དད་པའི་དོན་གྲུབ་འདྲ་བོ་དེ་འདྲ་གི་དེ་གི་ལས་དེའི་རྣམ་སྨིན་དེ་མྱོང་དགོས་ཡ་འདྲ་བོ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། ཞེས་དང་དེ་མདོ་ཁོ་རང་ནང་རེད་འདུག་ད་འདུལ་བ་ལུང་གི་ནང་ལོགས་ལ་ཁ་སང་ནས་སྔོན་ལ་ཡ་གཅིག་ཞུས་ཚར་རེད། ལས་རྣམས་བསྐལ་པ་བརྒྱར་ཡང་ནི། ཆུད་མི་ཟ་བའང་ཚོགས་དང་དུས། ལས་བསགས་ནས་དེའི་བར་རིགས་ལ་བསྐལ་པ་མང་པོ་པས་བསྐལ་པ་བརྒྱ་སྟོང་དེ་འདྲའི་ཆོད་སོང་པ་ཡིན་ན་ཡང་ནམ་ཞིག་གི་ཚེ་ན་རྐྱེན་དུ་ཚོགས་ཡོང་པའི་སྐབས་ལ་ཡང་དུས་ལ་བབ་ཡོང་པའི་སྐབས་ལ་ཡང་ལས་དེ་གི་རྣམ་སྨིན་དེ་སོ་སོས་ཏག་ཏག་ཅིག་མྱོང་གི་བྱེད་ཀྱི་རེད། འོ་དེ་རེད། ང་ཚོ་ག་རེ་ལས་དེ་གི་རྣམ་སྨིན་དེ་སེམས་རྒྱུད་ལ་བག་ཆགས་བཞག་བཞག་གི་རེད། བག་ཆགས་བཞག་དེ་གང་ལ་ཁོ་སེམས་ཟེར་ཡ་དེ་ཁོ་མེད་པ་ཆགས་ཡོད་མ་རེད། རྒྱུན་ཆད་ཡ་འགྲོ་དེ་འདྲ་ཡོད་མ་རེད་པ། ང་ཚོའི་ལུས་པོ་འདི་ཡིན་པ་ཡིན་ན། ཁོ་དང་པོ་ཕ་མ་གཉིས་ཁུ་ཁྲག་ལས་བྱུང་། དེ་ནས་ནམ་ཞིག་གི་ཚེ་ན་ང་ཚོ་ལུས་སེམས་ཁ་བྲལ་འགྲོ་འོང་དུས་གང་ལུས་པོ་དེ་ཨ་ནི་ཁོ་ད་དུར་འཇུག་བྱེད་འོང་དུས་གང་ལ་ཡང་ན་ནི་ལྕགས་དང་དེ་འདྲ་ལ་སྤྲད་བཞག་དགོས་རེད། ཡང་ན་མེ་སྲེག་བཏང་བཞག་དགོས་རེད། ཡང་ན་ས་འོག་ལ་སྦས་དེ་འདྲ་འགྲོ་བྱས་ནས་ཁོ་འཕྲོ་བརླག་འགྲོ་བཞག་གི་རེད། ཁོ་རྒྱུན་ཆད་འགྲོ་གི་རེད་པ། ང་ཚོ་དེ་ནང་བཞིན་གྱི་ང་ཚོ་གི་རྣམ་ཤེས་དེ་ལས་ཡ་དེ་འདྲ་གི་འཕྲོ་བརླག་འགྲོ་ཡ་འགྲོ་དང་རྒྱུན་ཆད་འགྲོ་ཡ་འགྲོ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་མེད་ཡིན་སོང་ཙང་དེའི་སྒང་ལ་ཡ་ནུས་པ་ཡག་སོགས་ག་འདྲ་ཅིག་ཡོད་པ་ཡིན་ན་ནུས་པ་དེ་ཡག་སོགས་དེ་ཁོ་སེམས་རྒྱུད་ཀྱི་སྒང་ལ་ཡ་བསྡད་བསྡད་ཀྱི་རེད། དེ་བསྡད་འོང་དུས་གང་ལ་དེ་འདྲའི་ནུས་པ་ཡག་ག་ཅིག་ཡོད་པ་ཡིན་ན་ནུས་པ་ཡག་གའམ་ས་བོན་ཡག་ག་ཅིག་ཡོད་པ་ཡིན་ན་ས་བོན་ཡག་ག་དེ་ལ་རྐྱེན་བཟང་པོ་འཕྲད་འོང་པ་ཡིན་ན་དེའི་གི་རྣམ་སྨིན་གྱི་འབྲས་བུ་དེ་བདེ་བ་དེ་མྱོང་གི་རེད། དེའི་ས་བོན་སྡུག་ག་ཅིག་ཡོད་པ་ཡིན་ན་དེ་ལ་རྐྱེན་སྡུག་ག་ཅིག་འཕྲད་འོང་དུས་གང་ལ་དེའི་གི་འབྲས་བུ་དེ་ཨ་ནི་གྲུབ་ཡོང་གི་རེད། དཔེར་ན་ང་ཚོ་ནམ་རྒྱུན་ནས་བཤད་བསྡད་ཡ་དེ་རེད། ས་བོན། ནི་མེ་ཏོག་དང་དེ་འདྲ་གི་ས་བོན་དེ་ས་འོག་ལ་ཡོད་ན་དེ་ལ་ཆུ་དང་ལན་ལུད་ཀྱི་རྐྱེན་ག་དུས་འཕྲད་སོང་པ་ཡིན་ན་དེ་ནི་ཁོ་འབྲས་བུ་དེ་སྐྱེ་ཡོང་གི་ཡོད་འདུག་འོ་དེ་དང་གཅིག་པ། ཡ་ད། ཆུད་མི་ཟ་བ་གང་ཚོགས་དང་དུས། ཉེ་ན་ལུས་ཅན་རྣམས་ལ་ནི། འབྲས་བུ་རྟག་ཏུ་འགྱུར་བ་ཉིད། ཞེས་གསུངས་སོ། བྱས་ཙང་སོ་སོའི་སེམས་རྒྱུད་ལ་དེའི་ལས་ཀྱི་བག་ཆགས་བཟང་ངན་དེ་ཡོད་ཡོད་པ་རེད། དེ་ལ་ཡང་རྐྱེན་དུ་ཚོགས་ཡོང་པའི་སྐབས་ལ་དུས་ཚོད་ལ་སླེབས་འོང་དུས་གང་ལ་ད་ལུས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ལས་དེ་དག་གི་འབྲས་བུ་དེ་སོ་སོ་ལ་དེ་ནི་སྨིན་གྱི་རེད། ཞེས་གསུངས་སོ། ཡ་ད་དེ་བྱས། ད་འདི་ཡན་གྱི་དང་པོ་ལས་ཀྱི་ཀུན་འབྱུང་མདོར་ཙམ་ཞུས་ཟིན་ནས། འོ་ད་འདི་ཡན་ཆོད་དེ་ང་ཚོ་ག་རེ་རེད་ཟེར་དུས་གང་ལ། ཀུན་འབྱུང་བདེན་པ་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཀྱི་ནང་ནས་ལས་ཀྱི་ཀུན་འབྱུང་གི་སྐོར་དེ་ད་འདི་ཡན་ཆོད་ཀྱི་བསྡུས་བསྡུས་ཅིག་ཞུས་ཟིན་པ་ཡིན་ཟེར་བ་ད། འོ་ཡ། ད་ང་ཚོ་འཛིན་གྲྭ་རྗེས་མ་གི་ནང་ལོགས་ལ་ཀུན་འབྱུང་བདེན་པ་གི་དབྱེ་བ་གཉིས་ཀྱི་ནང་ནས་དེ་ནི་ལས་ཉོན་མོངས་པའི་ཀུན་འབྱུང་གི་སྐོར་དུ་ཞུ་ཡ་ཡིན་རེད་བ། ད་དེ་རིང་རྣམ་པ་ཚོ་ལ་ཡང་ན་འདི་ང་ཚོ་སྡོམ་འདྲ་བོ་བརྒྱབ་ནས་ཅིག་ཞུས་པ་ཡིན་ན། ཁ་སང་ང་ཚོ་ལས་ཟེར་ཡ་དེ་བྱ་བ་རེད། ལས་ཀ་དེ་ལ་ཟེར་དགོས་རེད། དེ་ང་ཚོ་ལས་ཀ་བྱེད་མཁན་དེ་ག་རེ་ག་རེ་ཡོད་རེད་ཟེར། ང་ཚོ་རང་རང་སོ་སོ་ལ་ལུས་ངག་ཡིད་གསུམ་ཡོད་རེད། ངག་གི་སྒོ་ནས་སྐད་ཆ་ག་འདྲ་ཅིག་བཤད་པ་ཡིན་ན་དེ་ཁོ་ག་རེ་ཟེར། ལས་ཟེར་ཡ་དེ་དེ་རེད། ད་སྐད་ཆ་དེ་ལ་ཡག་བཤད་ཡ་འདུག་སྡུག་བཤད་ཡ་འདུག་ད་ག་ནང་བཞིན་གྱི་སོ་སོ་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཡིན་པ་ཡིན་ན། རྣམ་འགྱུར་ཡག་ག་སྡུག་ག་ལས་ཀ་ཡག་ག་བྱེད་ཡ་སྡུག་ག་བྱེད་ཡ། དཔེར་ན་སྲོག་གཅོད་པ་ལ་སོགས་པ་དེ་ཚོ་ནི་ལུས་ཀྱི་སྒོ་ནས་ལས་ཀ་སྡུག་ག་རེད་བ། ཡང་ཅིག་གཞན་ལ་ཡང་ཕན་ཐོགས་བྱེད་ཡ་ལ་སོགས་པ་རོགས་པ་བྱེད་ཡ་འདྲ་བོ་དེ་འདྲ་གི་ཅིག་སོ་སོ་གི་དེ་ནི་ལུས་ཀྱི་སྒོ་ནས་དཀའ་ལས་བརྒྱབ་ནས་དེ་འདྲ་བྱེད་པ་ཡིན་ན་ལས་ཀ་ཡག་ག་རེད་བ། ད་ག་ནང་བཞིན་གྱི་སོ་སོ་གི་བསམ་བློ་སྒང་ལ་ཡང་གཞན་ལ་ཅིག་ཕན་སེམས་དང་སྙིང་རྗེ་དང་བྱམས་པ་ལ་སོགས་པ་སྒོམ་དེ་འདྲ་བྱེད་པ་ཡིན་ན་ནི། ད་དེ་དངོས་གནས་དྲང་ནས་ཡིད་ཀྱི་སྒོ་ནས་བྱ་བ་བཟང་པོ་ཅིག་རེད། དེ་བོ་རེད་ལས་བཟང་ང་། ད་སོ་སོ་གི་སེམས་ཀྱི་སྒང་ལ་ཡང་ཨ་ནི་ཅིག་བསམ་བློ་སྡུག་ག་ཁོ་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་དང་ད་གཞན་ལ་ང་རྒྱལ་ཕྲག་དོག་བྱེད་པ་ཡིན་ན་ནི་སེམས་ཀྱི་སྒོ་ནས་ད་སོ་སོ་ཡིད་ཀྱི་སྒོ་ནས་ལས་སྡུག་ག་དེ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་དོན་དག་ག་རེ་རེད་ཟེར་ཏེ་ང་ཚོ་ལས་བསགས་ལས་བསགས་ཟེར་དུས་སྒང་ལ་ད་སོ་སོ་གི་ཅིག་དོན་དག་ཁ་གི་སྨྲས་ཅིག་སྐད་ཆ་བཤད་ཚད་ཚང་མ་ལོ། ཡིད་ཀྱི་བསམ་བློ་བཏང་ཚད་ཚང་མ། ལུས་ཀྱི་སྒོ་ནས་བྱ་བ་བྱེད་ཚད་ཚང་མ་གི་ཐོག་ནས་ལས་བསགས་དེ་བོར་ད་དོན་དག་ལས་སྡུག་ག་བསགས་ཡག་ག་བསགས། དགེ་སྡིག་གང་ཡང་མ་ཡིན་པར་མ་བསགས་མ་བསགས་ད་དེ་སོ་སོ་གི་ཀུན་སློང་དང་དེ་འདྲ་ལ་ཐུག་གི་ཡོད་རེད། འོ་ད་དེ་འདྲ་ཅིག་ལས་བསགས་སྟངས་ནི་དེ་འདྲ་ཅིག་རེད་མ་གཏོགས་ཡང་ལས་བསགས་ཟེར་དུས་སྒང་ལ་ཡང་ཅིག་དཔེ་མཁྲེགས་པོ་མ་སོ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 ་གི་ཅིག་བསམ་བློ་དང་ཀུ་སུ་དོག་པོ་ཅིག་གི་ནང་ལ་ཡར་འཛུལ་ནས་དེ་འདྲ་བྱེད་དགོས་མ་རེད། སོ་སོ་གི་རང་རང་སོ་སོ་ཉིན་ཞག་ཕྲག་གཅིག་གི་ལས་ཀ་བྱེད་སྟངས་ཀྱི་ནང་ལོགས་ལ་ལས་ཟེར་ཡ་དེ་དེ་བསགས་འགྲོ་གི་ཡོད་རེད། འོ་དེ་རེད། ད་ལས་དེ་ལ་ཁ་སང་ང་ཚོ་བསོད་ནམས་ཀྱི་ལས་བསོད་ནམས་མ་ཡིན་པའི་ལས་མི་གཡོ་བའི་ལས་ཟེར་ཡ་འགྲོ་བོ་དང་རེད་བ་ཡ། འོ་ད་ནང་བཞིན་མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་གྱི་ལས་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ཡ་དེ་འདྲའི་རྣམ་གྲངས་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་འདྲ་ཡོད་པ་དེ་དེ་ནི་ལུང་འདི་ཚོའི་ནང་ལོགས་ལ་ཡ་ད་མང་པོ་མང་པོ་ཅིག་གསུངས་ནས་དོན་དག་མར་བསྡུས་ཡོང་དུས་སྒང་ལ་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ་ཟེར་ད་དེ་སྡོམ་བརྒྱབ་ནས་དེ་རེད་ད། ལས་མ་བསགས་ན་དེའི་རྣམ་སྨིན་དེ་སོ་སོ་གིས་མྱོང་དགོས་ཀྱི་མ་རེད། ལས་བསགས་ཚར་ཕྱིན་ཆད་ལ་ནམ་ཞིག་གི་ཚེ་ན་དེའི་གི་རྣམ་སྨིན་དེ་སོ་སོ་གིས་ངེས་པར་དུ་མ་མྱོང་ནས་འགྲོ་ས་ཡོད་མ་རེད། དེ་འདྲ་ཡིན་སོང་ཙང་རང་རང་སོ་སོ་གིས་ཅིག་བསམ་བློ་བཏང་ནས་སོ་སོ་གི་ཚེ་འདི་ལ་ལུས་ངག་ཡིད་གསུམ་གྱི་བྱ་བ་སྡིག་སྐྱག་མང་པོ་བྱས་ཡོད་པ་ཡིན་ན་ནི་ད་ལྟ་འགྱོད་སེམས་བྱས་ནས་བཤགས་སྡོམ་བྱེད་དགོས་ཀྱི་ཡོད་རེད། སོ་སོ་གི་དགེ་བའི་གི་ཅིག་ཡང་ལུས་ངག་ཡིད་གསུམ་གྱི་བྱ་བ་བཟང་པོ་མང་པོ་བྱས་ཡོད་པ་ཡིན་ན་དེ་ལ་ཡང་རྗེས་སུ་ཡི་རང་གི་དགའ་བ་སྒོམ་དེ་འདྲ་བྱས་པ་ཡིན་ན་སོ་སོ་གི་ཨ་ནི་ལས་དགེ་བ་དེ་གོང་ནས་གོང་དུ་འཕེལ་ཡ་དང་འོ་དེ་འདྲ་ལ་ཕན་ཐོགས་ཡོང་གི་ཡོད་རེད་ཟེར་ནས་ད་མདོར་བསྡུས་བཞག་ན་ལུང་དེ་ཚོ་གི་འོ་དེ་འདྲ་ཅིག་གསུང་གི་ཡོད་རེད། ད་ཡང་དེ་རིང་ཡང་ང་ཚོ་འཛིན་གྲྭ་དེ་ད་ག་རང་གི་མཚམས་བཞག་གི་ཡིན། དེ་ནས་ཡང་འཛིན་གྲྭ་རྗེས་མ་དེ་ལ་ཡང་མཇལ་ཡོང་། འོ་དེ་ནས་ཡིན་སོང་ཙང་ད་དེ་རིང་སང་ཉིན་རྣམ་པ་ཚོ་གི་ད་ཅིག་འཕྲོད་བསྟེན་དང་། གཙོ་བོ་གཙོ་བོ་དེ་ང་རང་ཚོ་སློབ་སྦྱོང་དང་དེ་འདྲ་བྱེད་པ་ལུས་པོ་དེ་བརྟན་མཁྲེགས་པོ་ཅིག་ཡོད་དགོས་འདུག་བརྟན་པོ་ཅིག་ཡོད་དགོས་འདུག་རེད་བ། མ་གཏོགས་ལུས་པོ་ལ་ན་ཚ་འདྲ་བོ་འདྲ་མི་འདྲ་དེ་འདྲ་ཅིག་ཡོད་པ་ཡིན་ན། ཅིག་ལས་ཅིག་སོ་སོ་གི་ཅིག་བྱེད་དགོས་བསམ་པ་ཐ་ན་དེབ་ཅིག་ཀློག་དགོས་བསམ་པ་ཡིན་ན་ལས་སླ་བོ་ཀློག་ཐུབ་ཀྱི་མི་འདུག་འོ་དེ་འདྲ་ཡིན་སོང་ཙང་ང་ཚོ་གཟུགས་པོ་བདེ་ཐང་ཟེར་ཡ་དེ་ཆོས་འཇིག་རྟེན་གཉིས་ཀ་ལ་ཧ་ཅང་གི་གལ་ཆེན་པོ་ཡིན་སོང་ཙང་། ཨ་ནི་དེ་འཕྲོད་བསྟེན་དང་དེ་ཚོ་ལ་གང་གཟབ་གཟབ་གནང་རོགས་གནང་། ཨ་ནི་འཛིན་གྲྭ་རྗེས་མ་དེ་ལ་མཇལ་ཡོང་། ཐུགས་རྗེ་གནང་།